my channel. ངའི་གདོང་པ་ཌ་རའི་རེད་ཤག་དེ་ད་ལྟ། ཚང་མ་ལོ། དེའུ་ཐང་པོ་ཡིན་གྱི་རེད་ཨ་ང་དེ། ཤོག་ལྟ་དེ། ཏིས་ཀ། ད་ཡ་ད་ལྟ་ཁྱེད་ཚོ་པུ་ར་བསམ་བསྡད་ཀྱི་རེད་ཡ། ང་བྲེལ་བྲེལ་བྱེད་ར་ག་བ་འགྲོ་ཡ་བསམ་བསྡད་ཀྱི་རེད་ཡ། ཀུ་རེ་བྱས་ཇོ། ང་ནམ་རྒྱུན་མིག་སྤུ་བྲིས་མེད། ད་ལྟ་ང་མིག་སྤུ་བྲིས། Very funny. ང་དང་མེ་ཏོག་ཨ་ད་ཕར་འགྲོ་ཡ་འབའ། ཀེམ་བདུན་པ་ལ། ཉི་མ་ཉི་མ་ཡོད་མེ་ཏོག་ང་ཚོ་2020་བ་ཏྲི་བཏང་དུས་ཡོད། ང་ཚོ་ཁ་ལག་མེ་ཏོག་བ་ཏྲི་བཏང་དུས་ཕ་ནི་ཟ་ཁང་ཅིག་ཡོད་རེད་ཀེམ་བདུན་པ་ལ་ཡོད། ཨ་ནི་མ་ཁ་ལག་ང་ཟ་ཁ་ལག་ཨེ་འདི་ཞིམ་པོ་ཨེ་འདི་ཞིམ་པོ་ཧ་ཡ། ཕག་ཤ་དང་པུ་ར་ར་ཟ་འོང་བ་ད་ཡ། འོ་འདི་མ་ནི། ད་གཞིས་ཆགས་འདི་ན་ཧ་ཡ་ལྡི་ལི་དོ་འདི་ན་ཡང་ཡུ་ཊུབ་པར་མང་ཆེ་པུ་ར་ཡ་མ་ཁ་ལག་རེ་སི་ཊོ་རན་དོ་སྐད་བཏང་གི་འདུག་ང་ཚོ་གཞིས་ཆགས་ལ་བེ་ཡོད་ལ་ཡ་རེ་ཤི། གཞིས་ཆགས་འདི་ཡོད་མ་རེད་སྐད་བཏང་སི་ཡ། ཨོ་འདི་ད་ཕ་ཟ་ཁང་དེ་ལ་འགྲོ་ཡ་འབའ་ཐྲིང་ཡ། ཨ་ད་ཆུ་ཚོད་4་པ་སྐད་བཏང་ས་ད་ཨ་ད་ཆུ་ཚོད་4་པ་ཟིན་མ་ལ། དེ་ཚོད་དེ་སུ་དང་མིག་པོ་ཡོད་རྒྱུར་མོ་ཅིག་བྲིས་ཅོག་ཙོག་པའི་ཚོགས་འདི་དེ་འབའ་ནི་ཐྲིང་གི་ད་ག་ང་རང་རང་ཨིན་ཤེས་མུ་ལེ་དེ་ཤི། ཨོ་འདི་དེ་ཚོ་ཆུའི་དོག་ལོ་ཞིག་གྱོན། ཨ་འདྲ་ཡིན་ཨ་ཚང་མ་ལོ་ཕ་ཟ་ཁང་དེ། ཟ་ཁང་དེ་ད་ང་འདི་ངས་ཟ་མྱོང་མེད་ན་ད་ངས་ཡང་ཨ་འདི་ལེགས་མ་ར་ང་ཉི་མ་ཟ་མྱོང་ཡོད་ར། འོ་འདི་ཨ་ནི་ཁྱེད་རང་ཚོ་ངས་གཏོང་བ་ར་སི་པོར་གཏོང་མ་རེད། ཁ་ལག་དེ་ཚོ་ཕར་སྟོན་བྱུང་ར་ཨིན་ཁྱོད་ཚོ་ཇུ་ལ་ད། ཁ་ལག་ཨོ་ཕར་ལ་དེ་དེ་ཨོན་ལན་ཨོ་ཌར་བྱས་ན་བི་འགྲིག་གོ་རེད་ཡ། བ་ཏྲེ་ལ་ང་ཚོ་འོང་གོ་དུས་ཡ་མི་ག་ཚོད་ལ་ང་མེ་ཏོག་མི་20་ཡོད་འདི་ལ་ང་ཡིན་ན་ཁ་ལག་ཨ་འདི་ཞིམ་པོ་བྱུང་སོང་། ཁ་ལག་ཀོན་ཊི་ཊི་བི་དཔེ་ཡག་པོ་འདུག་ཡ། འོ་འདི་ཨ་ངས་ཚང་མ་སྟོན་གོ་ཨ་ནི་ཁྱེད་རང་ཚོ་ཁ་ལག་ཨོ་ཌར་བྱས་ན་ངས་ཇུ་ལ་ཌི་སི་ཀི་རིབ་ཤན་ནང་ནམ་བར་བཞག་ཤོག་ར། ཚང་མ་ལོ། པའི་མེད་ན་ཁྱེད་རང་ཚོ་ཕར་འགྲོ་on the spot order བྱས་རེད། ངས་ཚང་མ་སྟོན་གོ། Waiting for མེ་ཏོག་ནང་ལོགས་ག་ལི་ནས་འཛུལ་ན་གལ་མ་ད་ས། ད་དེ་དེ་རིང་དེ་ཕུལ་ཊིབ་ཊོབ་གཙང་མ་གཙང་མ་འགྲོ་དེ་ཁ་ལ་ན། མུར་ཡག་པོ་དང་འོ་འདི་ཞིམ་པ་དང་ཏུ་རུམ་འགྲོ་དུས་རོགས་རྒྱ། ཨན་ཕ་ལི་ར་གཏོང་མ་རེད་ད་དེ་མེ་ཏོག་ལས་སོ་ཨན་འདྲེ། ཨན་ད་ནང་ལོགས་ཀེམ་བདུན་པ་འཛུལ་བ་འགྲོ་རེད་ད་ཡ་བྷ་སི་ཀེ་ཊི་གྷ་རའུན་ཌི་ལས་ས་དེ། བིས་ཀིཊ་དང་བིས་ཀིཊ་དང་། ཨན་དེ་ལ་པོ་ལ་ཞུ་དེ་ཤ་ཨའི། So interesting. Wow. ཨན་འདི་རེད་ཀུང་ཐེ་རྡོ་མཁར། ང་ཚོ་ནང་ལ་ཡོད་དེ་ཁོ་དང་སྐད་ཆ་དྲན། ཀེམ་བདུན་པ་ནང་ལྟ་དུ་གོ་བ་རེད་རྙོག་པ་རེད། ང་ཚོ་ད་ཉམ་ཐག་རེད་ཤག་ངོ་ནོ་ར་འདི་མཐོང་ར། We are poor, they are rich ལས་བྱོས་ཏེ། མཐོང་འདི་ད་པ་པ་རེད། ང་བན། ང་རེ་འདི་ཆུ་བླངས་ནས་འདི་ཆགས་ས་མ་རེད་ད། ད་གཏོང་བ་ར་ཕོན་ཞིག་དང་རེད་དེ། རྒྱུ་མེད་སང་གོ་རེད། རྒྱུ་མེད་སང་། འདི་མ་སི་ཏ་ལ། སི་ཏ། ཨ་ལེ་ལོ་སོ་སི་ན། ཅོ་མེད་དོ་དེ་ངས་ལ་ང་གཏོང་བ་ར་ཁྱེད་ཚོ་ཀེམ་བདུན་པ་ན་འཛུལ་དེ་ཡང་། ཁྱི་སུ་གི་ངོ་ར། རྒྱུ་མེད་སང་རྒྱུ་མེད་སང་འགྲོ་ཡ་ལེ། རྒྱུ་མེད་སང་ཁ་ལག་དཔེ་ཞིམ་པོ་ཡོད་ལེ། 20་མ་ཡ། ཉི་མ་སང་ཁྱིམ་སུ་མ་རང་ཚོ་མང་ཆེ་ཟ་དུས་ཡོད་ནི་ངའི་བར་ཌེ་དང་ཚོ་བར་ཌེ་པར་ཊི་དང་འོན་འགྲོ་ཚང་མ་ལ་ཁ་ལག་ང་ངོ་རེད། རྒྱུ་མེད་སང་ནི་སྣ་ཁ་གང་ཟ་རེད། བོད་པ་ཁ་ལག་རྒྱ་གར་ཁ་ལག་ཚང་མ། འོར་ཞིག་བྱ་རེད་ས། དེ་མ་ར། དེ་མ་རེད། འོ་བུལ་འདུག་ཕ་ཕ། ཕ་ལ་འོར་ཞིག་བྱ་འདུག་ཁོ་ཚོ་འོར་འདུག་སེའུ་དེ་ལ་མེད། དེ་འདི་ཀེམ་བདུན་པ་དེ་ཝའིབ་ཡང་འདི་རུ་བྲིས་ད་ཧ་ལ་འོ་རེད། བེ་ལ་ཀོ་པི་ཉག་སི་ཝའིབ་བྲིས་ཡོང་། ང་ཚོ་ཉམ་ཐག་ག་ལི་རེད། ཨ་འདི། ཏོག་ཙམ་གཉིས་བྱས་ཏེ། ཧེ་ལོ། ཀེམ་ག་ཅི་མ་པ་རུ། ཨ་འདི་ལས་ས་རྒྱུ་མེད་སང་ཀེ་འོད་ཆགས་པོ་འདུག་རྒྱུ་མེད་སང་དེ། ཨ་ཁོ་ནང་ཤ་ཆུ་ནོ། ཧ་ཊའིབ་འགྲོ་ཨིན་ཇི་ཆེ། འདི་ཡང་ཀེ་ནོ་གི་སུ། Crazy, crazy. འདི་ད་རང་ཤ་ཤ་ཤ་ལ། རྣམ་པ་རེད། Outfit for the day, check. ཆུ་ཆུ། ཡ་ཨིན་འདྲ་ཆེ་རེད་ཡ་མིས་ལེ་རེ་སི་ཊི་ཝན་འདི་ཁོ་ར་རྒྱག་གོ་རེད་ལ། མེ་ཏོག་ཨའུཊ་ཕིཊ་འདི་རེད། Direct from Goa. གོ་བ་ཤ་སྐྱེ་ལེན་པ་རྒྱུ་མི་ཟ་ཁ་ལ་ཟ། དེ་གོ་བའི་ཏོས། ཟངས་ཀྱི་ཡང་འདི་ཏི་སོབ་སོ་ཞིང་བསྡད་ས་རུ་བཞག་འོན་འདི་རེད། Chill out, countryside དུ། འོན་འདི་ལས་ཧན་ད་ང་ཚོ་གཞིས་ཆགས་པུ་ར་ཡ་སྒེའུ་ཁུང་དང་པུ་ར་རྒྱ་ཞེ་ཧྲ་བ་རྒྱ། དེ་ཡང་ཁྱིམ་ཐོག་ཉི་མ་ང་འདི་བཟོ་བསམ་སྟ། ཡང་ བཟོ་ཁ་ནས་ཁྱོད་འདི་བཟོ་བསམ་ས། ཁྱོད་བིའུ་ཊི་པར་ལར་བཙུགས་བསམ་ས། ཁྱོད་ག་རེ་བྱ་འདུག་ག་བཙུགས་བསམ་ས། ཚང་མ་བཙུགས་འདི་ལོ། ཀམ་ལིན་ཅན་ཡང་མེ་ཏོག་འགྲོ་མེ་ཏོག་དེ་ཚོང་རྒྱག་མ་ཏོག་བསྡད་བསྡད་ད་ཡིན་ཅེ། ཁྱོད་ཉི་མ་ ཧེ་ལོ་ཤི་ཤི་བཀྲ་ཤིས་བདེ་ལེགས། ཁྱོད་ཀྱི་མི་འདི་རེད། སྦྱིན་བདག་སྦྱིན་བདག་ཨ་ལི་གེ་ས་ད་ན་དེ་རྒྱ་ལ་ཉི་མ་འབག་འབག་འགྲོ། ལ་ལས་བཟོ་ལས་དེ་ལྟ་དེ་ཤིག་རྒྱུ་ང་འདི་མཐོང་ར་སྨྱོན་པ་ཤ་ར་ཞིག་ཏིས་གོ་དེ་དེ་དེ། Just looking like a wow. འོ་འདི་ནི་ཏིང་མོ་ཚོན་འདྲ་དེ་དར་ལས། ཁ་ལག་ཡང་དེ་དེ་ལས་རྒྱུ་རེད་ལས་དེ་དེ་ཤིག་ཡོ། དེ་ཡོད་ཤིམ་ཡོད་ཁོར་སི་དེ་ངའི་ལག་པ་དེ་དོ། དེ་ཡོད་ཤིམ་ཡོད། དེ་དོ་དེ་དེ་ཁྱོད་ཚོ་ཡ་དེ་དིལ་ཏན་ཏན་ཉག་ཤི། ཨེ་ནི་ད་མོན་གོ་ཐོར་ར། ཨེ་ནི་ད་མོན་གོ་རེང་མར་ཏིང་མོ་པིང་པའི་མོན་གོ་ན་རེང་མར་གོང་གི་མེ་ཤུ་རུ་ལ་ཡ་ཤི། འདི་གྲོ་པ་ཟ་རེད་ས་དེ། མེ་ཏོག་ཡ་ཁ་ནི་ཁ་ཆུ་ཐོན་ན་མ་དེ་གདོང་བ་དེ་དེ། ཕུལ་ག་དེ། ཁ་ལ་ཆ་མ་ལས་ལ་གུ་དེ། འདི་ཡ་རྒྱག་སྲོལ་ལྷ་ཡ་ལུས་ཏེ་སྙོམ་པོར་ལུས་ཏེ་དེ་ཤིག་ཡོ། ཏིང་མོ་འདི་ད་ན་གི་ད་ཆང་སལ་འདི་ང་། ཤ་ཕ་ལེ་རེད། འདི་ཅི་ཀེན་ཌྲའི། མང་ཤ་སི་བི། ཨ་ནི་ཁྲི་མོ། མོག་མོག་ཤ་སྐམ། ཅི་ཀེན་ཅི་ལི། ཨ་ནི་ཞབས་ཁྲ། ཨ་ནི་གྲོ་པ། གྲོ་པ་ཁ་ཚའོ། ཅི་ཀེན་ཀ་བབ། ཅི་ཀེན་ཀ་བབ། ཝའོ། ང་ད་གུ་དེར་ད་སལ་སེ་ཏིང་གུ་དེ། ང་དེ་གྲོ་པ་དེ་དང་གྲོ་པ་དེ་ལ་དང་ཤོད། མེ་ཏོག་དེ་ཇི་ལྟར་ལས་ར་ཡང་མཉམ་ དེ་ལ་ལས་ན་འགྲིག་གོ་རེད། བར་ཐ་ཌེ་དེ་ལ་ལས་ན་འགྲིག་གོ་རེད། བར་ཐ་ཌེ་ཨོར་ཌར་བྱས་ན་འགྲིག་གོ་རེད། གེ་ཌ་རིང་ནང་ལ་ཨོར་ཌར་བྱས་ན་འགྲིག་གོ་རེད། སྒོར་གཞས་གེང་དེ་ཚོ་དེ་མ་ཁ་ལག་ཡག་ན་ཁ་ལག་ཨོར་ཌར་བྱས་ན་ཡག་པོ་རེད། སྒོར་གཞས་གེང་ང་ད་གསུམ་རེ་ཤེས་ཤི་ཏོ། པར་ཊི་མང་པོ་བསྟན་དང་ཁ་ལག་དེ་མ་ཨོར་ཌར་བྱས་ན་ཡག་པོ་རེད། མེ་ཏོག་ཡང་ཤང་ལོ་དེ་ཤི། ཟང་ད་སྙོམས་པར་ཤ་དེ། དེ་ལ་ཡང་ཁྱིམ་ཚོས་ཡ་ཁ་ལག་ཟས་རེད་སི་མོག་པའི་ཆེར། ཧེ། གྲོ་པ་དང་གྲོ་པ། གྲོ་པ་དང་འདྲ་ཞུ་ར། དང་ཤོད། ངས་སུ་ལ་ཨོ་ཌི་ཡེན་སི་ང་ལྟ། རི་བིའུ་རི་བིའུ། མུག་བང་མུག་བང་། གྲོ་པ་རེ་ཞིག་ཞི་ཅ་ལ་ར་ཀོང་པོ་ཏྲིས་ཀ། ཁ་ཚོ་ཞིམ་པོ། ཨོ་ཌི་ཡེན་སི་ང་ལྟ། ད་མེ་ཏོག་ས་གྲོ་གཏོང་ར་ལྟ། ང་ཁ་སང་ཨ་མ་ཟས་མང་འདྲ་ཚང་མ་ཞིག་ཉོ་ཞིག་ག་ནི་ལང་བ་ལས་ཞུ། འདི་ནང་། No, only chom chom. ཀ་ཞིམ་ཀ་ཞིམ་ཀ་ཞིམ། ཨའི་ཊམ་ཚང་མ་ཞིམ་ཉོ། ཀྱང་ས་ང་ད་ཕ་ལོབ་རེད། བླུ་ཡོད་ད་ཕོར་སི་ཛན་ཚང་མ། ཕོར་སི་ཛན་ད་བླུ་ཡོད་ད་དེ་ཚོ་འདྲ་མ་རེད། མོ་ལ་ད་ཤི་ན་ས་འདྲ། ད་དུ་པུ་ར་ཟ་རེད། ཟས་ཟས་སྒྲུང་བཤད་ཡིན་བསམ་ངོ་། ཁྱོད་ཚང་མ་སྒྲུང་ཉན་རོགས་བྱས་ལོ། ང་དེ་ང་ནང་ལས་བསམ་པ། དུ་བོར་དོ་ཆེན་པོ་ཐོན་ཤི། ས་སྟེང་ཁ་ལག་ཟ་རེད། མེ་ཏོག་ང་རང་ཁ་ལག་ཟ་རེད། ཁ་ལག་ཨེ་མང་པོ་ལྷག་ཟེར་སྣ་ཁ་ཨེ་འདི་མང་པོ་ཟེར་ཤི། ཨོ་ནི་ནང་ཁྱིན་ལེན་པ་ཡིན་ཅེ་ནང་ཁྱི་རྒྱུ་ལས་ནང་ཁྱིན་ལེན་པ། ང་གཅིག་སྒྲོན་དེར་ཨ་མོ་ཟ་ཟ་ཤོ་ང་འོན་ཏེ་བི་རུ་ཡ་རག་མ་ཟེར། འདི་རི་བིའུ་ལང་རི་བིའུ། ཁ་ལག་ཨེ་ཞིམ་པོ། ཁ་ལག་ཞིམ་དྲགས། ཞིམ་ཤོས་ཧ་བྱུང་། ཨ་ནི་ཁ་རེ། གྲོ་པ་ཁ་ཚ་འདུག་ཞིམ་པོ་འདུག་ཤ་པ། ཁ་རེ། ཤ་པ་ལ་མ་ཤ་པ། མོག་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 ཤ་པ་ཞིམ་པོ་འདུག་ཏིང་མོ་ཏིང་མོ་ཀ་ལར། ཏིང་མོ་ཉག་པ་ཟེར། ཅི་ལ་མི་དེ་ཚོ་ཨོ་ཌར་བྱེད་ལབ་ད་དེ་ངའི་ནམ་བར་བྱེད་ར། ལ་བར་ངའི་ལ་བར་ཤ། ནམ་བར་ཤ་ལ། ཁ་ལག་དེ་ནམ་བར་ཡ་ཀེམ་བདུན་པར། ཁ་ལག་ཡོད་ཞིམ་པོ་བྱུང་ཟེར། ཁྱོད་ཚོ་ཨོ་ཌར་བྱེད་ན་ཡག་པོ་རེད། ང་ཚོ་གཞིས་ཆགས་དེ་ན་མང་ཆེ་མུན་ལེར་བསྡད་འདི་ཡིན་པ། ཨ་ནི་རྒྱ་གར་ཁ་ལག་ཟ་དེ་ན་ད། ཉི་མ་ང་ཚོ་བླུ་ཧིལ་དུ་འགྲོ་འོ་ར། ད་དེང་སང་ཁ་ལག་ཟ་ས་འམ་ད། འོ་འདི་ད་ལྟ་འདི་ད་ཁ་ལག་ཡོད་ཞིམ་པོ། ཉི་མ་ང་2020ལ་ཟ་ཡིན། འདི་ངེད་ལ་མ་མ་བོའི་སྤུ་གུ་བར་ཌེ་ལ་ཁ་ལག་འདི་ཕ་ནས་མངགས་ཤག་ཁ་ལག་ཆོ་མེན་དང་དེ་ཅི་ཀེན་ཀ་བབ་ནི་བཟོས་ཞིམ་པོ་བྱུང་ཟེར། ང་ཡ། རིང་ས་ར། བཅོམ་པ། གྲོད་ཁོག་ཁྱི་པ་གཉིས་རུ་རྒྱག་དེ་ཤི། ནང་ནས་ནི་ཏིང་མོ་དེ་ཡང་མགོ་ནས་ཕ་རའི་བྱིན་བསམ་པ། ནས་འགྲོ་རེད་ཤག་ཚང་མ་ལ་ངའི་ནམ་བར་འདི་བཞག་གོ་ཀེམ་བདུན་པ་ངའི་ལང་ཀ་སྟོན་ས་དྲན་ཤན་ཀེམ་བདུན་པ་ལས་ཁབ་ཏུ་འགྲོ་དེ་ར། དེ་སུ་ལ་བོར་ཡོད་བོར་ཡོད་བོར་ཆུན་ཆུན་ཤན་ཤན་བྱས་རྒྱུ་མེད་ས་ང་ལ་ནི་ཡོད། ཁ་ལག་ཡོད་ཞིམ་པོ་འདུག་ཚང་མ་འགྲོ་རོགས་གྱིས། ཁྱོད་རང་ཚོ་བར་ཌེ་འགྲོ་ད་གེ་ཌ་རིང་དེ་འགྲོ་ཡིན་ན་ད། ད་དེང་སང་མང་པོ་འདུག་གཞིས་ཆགས་གེ་ཌ་རིང་འགྲོ་མང་པོ་འདུག་ད་ཏིས། རྣ་བ་ཏིས་གུ་ཡངས་པོ་ཆགས་ར། དགོང་དག་gathering འགྲོ་དང་ཁ་ལག་བཟོ་ཡ་ཉོབ་འགྲོ་བྱེད། ཁ་ལག་སྐད་བཏང་ན་ཁ་ལག་ཕ་ནས་ནས་order ཆེན་པོ་སྤྲད་ད་འགྲིག་ཤག་མེད་ན་ཕ་ཟ་ག་འགྲོ་འགྲིག་ཤག་མི་འདུག་24/7་ཁ་ལག་རག་གི་རེད་ལ། ཨ་ནི་འགྲོ་རེད་ཚང་མ། ང་ནི་ཁ་ལག་ཞིམ་པོ་བྱུང་སོང་། ང་ནི་ཚང་མ་ཐུགས་རྗེ་གནང་། ཅོ་ཅོ་ངའི་video བལྟས་ན་ཐུགས་རྗེ་གནང་། སྐད་བཏང་འདི་ཐུགས་རྗེ་གནང་། ང་ད་दिल गार्डन गार्डन हो गया ལ། ཨ་ནི་འགྲོ་རེད་ཚང་མ་ལ་ཆགས་པ་ཆེ་ཆེ་ཡོང་།